ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ཁྱེད་རྣམ་པ་བདེ་མོ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་བོད་རྒྱ་དབྱིན་གསུམ་བརྩིས་པའི་སྐད་ཡིག་སྣ་མང་གི་དྲ་ཚིགས་དང་སྐོར་ཆས་གསར་བ། བརྡ་འཕྲིན་བརྒྱུད་ལམ་གྱི་བོད་འབྲེལ་གླེང་གཞི་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། གཟའ་འཁོར་འདིའི་ནང་ལ་སེར་བྱེས་དགེ་བཤེས་ལྷ་རམས་པ་འཇམ་དཔལ་བློ་ཤེས་ལགས་སྐུ་གཤེགས་པ་དེ་ལ་བོད་ནང་གི་དགོན་པ་ཁག་དང་ཤེས་ཡོན་པའི་སྡེ་སོགས་ཀྱིས་ཕངས་སེམས་ཆེན་པོ་གི་ཐོག་ནས་མྱ་ངན་ཞུ་བཞིན་པ་དྲ་ལམ་དུ་མཐོང་རྒྱུ་འདུག། དགེ་བཤེས་ཁོང་གི་ཞབས་ཀྱིས་བཅགས་ཏེ་དཔེ་ཁྲིད་དང་བཀའ་སློབ་གནང་ཡུལ་བོད་མདོ་དབུས་ཁམས་གསུམ་གྱི་དགོན་པ་ཆེ་ཆུང་མང་པོས་དགེ་བཤེས་འཇམ་དཔལ་བློ་ཤེས་ལགས་ལ་བསྔོ་སྨོན་ཚོགས་ཤིང་། བོད་ཀྱི་རྩོམ་རིག་དཔྱད་བརྗོད་པ་བདུད་ལྷ་རྒྱལ་དང་སློབ་གསོ་བ་ལྡོང་ཡོན་ཏན་རྒྱ་མཚོ་ལ་སོགས་པ་གཙོས་པའི་ཤེས་ཡོན་པའི་སྡེ་ནས་ཕངས་སེམས་ཆེན་པོའི་ཐོག་ནས་མྱ་ངན་ཞུ་ཚིག་བྲིས་པ། འཕྲིན་སྟེགས་སོ་སོས་མྱ་ངན་ཞུ་བ་གི་སྒྲ་ཡིག་བརྙན་གསུམ་ཕྱོགས་བསྒྲིགས་བྱས་པ་སོགས་བོད་ཀྱི་དྲ་ལམ་ཧྲིལ་བོ་རུ་དགེ་བཤེས་ཁོང་གི་ཡོན་ཏན་དང་ལྷག་བསམ། བློ་རྒྱ། ཐབས་མཁས་སོགས་རྗེས་སུ་དྲན་སོང་། བོད་ཀྱི་དགེ་བཤེས་ཤིག་སྐུ་གྲོངས་པ་ལ་ཕྱི་ནང་གང་ས་ནས་འདི་འདྲའི་གཞི་རྒྱ་ཆེ་བའི་ཐུགས་སྨོན་བྱུང་བ་དཀོན་པོའི་གྲས་ཡིན་པ་ཆགས་ཡོད། འཛམ་གླིང་ཤར་ནུབ་གང་ས་ལ་འགྲུལ་བཞུད་ཀྱིས་རྒྱལ་ཁབ་དང་མི་རིགས། ས་གནས་སོ་སོ་གི་བཟའ་བཏུང་རིག་གནས་ངོ་སྤྲོད་བྱེད་མཁན་གྱི་བརྙན་པར་ཟིན་ཐོ་བ་ཞིག་བོད་ནང་བསྐྱོད་དེ། བོད་ཀྱི་སྲོལ་རྒྱུན་ཟས་རིགས་དང་ད་ལྟའི་བཟའ་བཏུང་གི་རྣམ་པ་བརྙན་པར་གྱི་ལམ་ནས་ཡུལ་སྐོར་ཟིན་ཐོ་སྤེལ་བ་དེ་ལ་དྲ་ལམ་དུ་ལྟ་མཁན་ས་ཡ་1་མ་ཟིན་ཙམ་བྱུང་ཡོད། མར་ཁ་ཝིན་སན་ནི་ཡུ་ཊུབ་བརྒྱུད་ལམ་གྱི་ཡུལ་སྐོར་ཟིན་ཐོ་བ་ཞིག་ཡིན་ལ། ཁོང་གིས་བརྒྱུད་ལམ་ལ་རྗེས་འདེད་པ་མི་གྲངས་ས་ཡ་5་བརྒལ་ཡོད། ཉིན་ཤས་སྔོན་ཁོ་བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་ཀ་རྩེ། ཡར་འབྲོག་གཡུ་མཚོ་སོགས་སུ་བསྐྱོད་དེ། བོད་ཀྱི་བཟའ་བཏུང་ལ་རྒྱུས་ལོན་གྱི་ཐོག་ནས་ཟ་ཁང་དང་སྲང་ལམ། བོད་ཁྱིམ་བཅས་སུ་བོད་ཀྱི་བཟའ་བཏུང་གཡོས་སྦྱོར་བྱེད་སྟངས་དང་དེའི་བྲོ་བ་སོགས་བརྙན་པར་ཟིན་ཐོ་སྤེལ་བ་དེ་ལ་འཛམ་གླིང་ཡུལ་གྲུ་སོ་སོ་ནས་ལྟ་མཁན་ས་ཡ་1་མ་ཟིན་ཙམ་བྱུང་ཡོད། Hey everyone, hope you're having an amazing day. It's Mark Wiens. I'm in Lhasa, which is the most important city in Tibet. I've been wanting to visit this city for so long, since I was a kid and learned and actually saw pictures of the Potala Palace. But I'm excited to be here. It's an honor to be here. I was invited by Travel China Tibet Tours. Today we are going to go on an ultimate Tibetan street food and local food tour of Lhasa. But before we start eating, we are going to visit the Potala Palace. ཀུ་ཤུ་བཟོ་ཚོང་ཁང་གིས་རྒྱ་ནག་ལ་གཏན་འཁེལ་གྱིས་དྲ་རྒྱའི་ལྕགས་རིགས་སྒེར་བཤད་སོགས་ལ་ཚོད་འཛིན་བྱེད་བཞིན་པ་བཅས་ལ། རང་དབང་གི་ཚོགས་པ་མང་པོ་མཉམ་འབྲེལ་གྱི་ཐོག་ནས་ངོ་རྒོལ་བྱེད་བཞིན་པ་ལྟར། གལ་ཏེ་ཁྱོད་ཀྱིས་ཀྱང་ཚོགས་པ་དེ་དག་གི་དགོས་འདུན་ལ་རྒྱབ་སྐྱོར་ཡོད་ཚེ། མཚན་རྟགས་བསྡུ་རུབ་བྱེད་ས་གི་དམིགས་བསལ་དྲ་ཚིགས་ཤིག་ཡོད་པ་འདི་བརྒྱུད་དེ་མཉམ་ཞུགས་བྱ་ཐུབ་ཀྱི་འདུག། བོད་དང་ཡུ་གུར། Some of Us ཞེས་པའི་མཉམ་འབྲེལ་ལྷན་ཚོགས་ལ་སོགས་པ་ཚོགས་པ་དྲུག་གིས་ཀུ་ཤུ་བཟོ་ཚོང་ཁང་གིས་རྒྱ་ནག་གི་ཁ་ཐག་ལ་བཞག་སྟེ། རྒྱ་ནག་གི་ས་ཁོངས་ཀྱི་ཀུ་ཤུ་དྲ་ལམ་ཚོང་ཁང་ནས་དྲ་རྒྱའི་ལྕགས་རིགས་སྒེར་བཤད་ཀྱི་VPN་སྤྱོད་མི་ཐུབ་པ་བཟོས་པ། ཧོང་ཀོང་གི་ལས་འགུལ་ལ་རྒྱུས་ལོན་བྱེད་ཕྱིར་སྐོར་ཆས་མེད་པར་བཏང་བ། མི་སྒེར་བ་གི་ཡིག་ཆ་དང་བདེ་འཇགས་སྲུང་སྐྱོབ་བྱེད་གི་མེད་པ་བཅས། འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལ་རྡོག་རོལ་གཏོང་མཁན་རྒྱ་ནག་ལ་གཏན་འཁེལ་བྱས་པའི་གཏམ་སྤྱོད་རྣམས་ཕྱོགས་སྒྲིག་གི་ཐོག་ནས་དེ་ལ་ངོ་རྒོལ་བྱེད་བཞིན་འདུག། དྲ་ཚིགས་འདི་བརྒྱུད་དེ་ཞུ་གཏུག་གི་ཡི་གེ་དེ་ལ་མཚན་རྟགས་བཀོད་ཐུབ། ཉེ་ཆར་བོད་ནང་དུ་ཐོན་མིའི་ལོ་ཙཱ་ཞེས་པ་གི་སྐད་འཕྲིན་མ་ལག་གི་ནང་དུ་བེད་སྤྱོད་བྱེད་ཐུབ་པ་གི་ཡིག་སྒྱུར་མ་ལག་ཅིག་གསར་བཟོ་དང་འགྲེམས་སྤེལ་བྱས་སོང་། ཐོན་མིའི་ལོ་ཙཱ་ཞེས་པ་འདི་ནི་མཚོ་སྔོན་ཐོན་མིའི་ཆ་འཕྲིན་ཚན་རྩལ་ཚད་ཡོད་བཟོ་ཚོང་ཁང་ཟེར་བ་གིས་འགྲེམས་སྤེལ་བྱས་པ་དང་། ཕབ་ལེན་དང་ནང་འཇུག་བྱེད་ས་དེ་སྐད་འཕྲིན་གྱི་ནང་གི་མ་ལག་ཆུང་བ་ཟེར་ས་དེའི་ནང་ཡིན་པ་རེད། འདི་བཀོལ་བ་ལ་ལོ་1་གི་རིན་པ་ལ་རྒྱ་སྒོར་99་ཡིན་པ་དང་། སྲུང་བརྩི་བྱ་དགོས་པའི་སྒྲིག་ལམ་དོན་ཚན་དགུ་ཙམ་འདུག། བོད་ཡིག་དེ་ཡིག་རིགས་གཞན་མང་པོའི་ནང་བསྒྱུར་ཐུབ་པ་གི་མ་ལག་འདི་ལོ་5འི་རིང་གི་ཕྱག་ལས་ཀྱི་གྲུབ་འབྲས་ཡིན་པ་བརྗོད་འདུག། བོད་པ་ཁ་ཤས་ཀྱིས་དེ་ཡག་པོ་འདུག་ཅེས་ཚོང་རའི་དྲིལ་བསྒྲགས་སོགས་བྱེད་བཞིན་པ་མཐོང་རྒྱུ་འདུག། ཡིན་ན་ཡང་སྐད་འཕྲིན་དེ་རྒྱ་ནག་གི་དངུལ་ཁང་ལ་འབྲེལ་མེད་པ་གི་བོད་པ་ཚོར་མཚོན་ན་ཉོ་མི་ཐུབ་པ་དང་། ད་ལྟའི་ཆར་ཡིག་སྒྱུར་མ་ལག་འདིའི་དགེ་སྐྱོན་སོགས་ཚོད་ལྟ་བྱ་རྒྱུ་བྱུང་མ་སོང་། རྩོམ་པ་པོ་ཨེ་ལི་ཝེར་ཛི་ཡིས་འཛམ་གླིང་དམག་ཆེན་གཉིས་པ་གི་སྐབས་གདུག་རྩུབ་ཆེ་བའི་འཇར་མན་ནཱ་ཛི་ཡི་བཙོན་སྒར་དུ་སྡུག་སྦྱོང་ཅི་མྱངས་ཀྱི་དྲན་ཐོ་སྒྲུང་དེབ་མཚན་མོ་ཞེས་པ་དེ་ལ་རྩེ་དཔེ་མཛོད་ཁང་གི་པདྨ་འབུམ་གྱིས་བོད་བསྒྱུར་བྱས་ཏེ། ད་ལྟའི་ཆར་འཕྲུལ་དེབ་ཀྱི་ལམ་ནས་འགྲེམས་སྤེལ་བྱེད་བཞིན་འདུག། མཚན་མོ་ཞེས་པའི་བོད་ཡིག་ནང་བསྒྱུར་ཡོད་པ་གི་དེབ་འདི་ལ་རྩེ་དཔེ་མཛོད་ཁང་གི་དྲ་ཚིགས་ཀྱི་ངོས་སུ་སོང་བ་ཡིན་ན། གློག་རྡུལ་འཕྲུལ་དེབ་e-book་དང་ཡང་ན་PDF་ཡི་རྣམ་པའི་རིགས་གཉིས་ཀྱི་ཐད་ནས་ཕབ་ལེན་བྱ་ཐུབ་པ་དང་། དེའི་རྗེས་ལྟ་ཀློག་བྱ་ཐུབ་པ་མ་ཟད། ཕན་ཚུན་བརྒྱུད་སྐུར་ཡང་བྱ་ཐུབ་ཀྱི་འདུག་ལ། འདི་ནི་རིན་པ་མི་དགོས་པ་གི་ཐོག་ནས་འགྲེམས་སྤེལ་བྱེད་ཀྱི་འདུག། དེ་ནས་ཡུ་ཊུབ་བརྒྱུད་ལམ་དང་ངོ་དེབ་བརྒྱུད་ལམ་དུ་བོད་ཀྱི་དགེ་འདུན་པ་ཞིག་གིས་འཇིག་རྟེན་མིག་འབྱེད་ཞེས་པ་གི་བརྙན་དང་སྒྲ་ཡི་ལམ་ནས་གནས་ཆེན་དང་དཔེ་དེབ། རྒྱུན་ཤེས་སོགས་བོད་སྐད་ཀྱི་ནང་ངོ་སྤྲོད་བྱེད་བཞིན་པ་མཐོང་རྒྱུ་འདུག། ཐོག་མར་ཨོ་ཌི་ཡོ་བུག་སྒྲ་དེབ་ལབ་ན་ག་རེ་ལབ་པ་ཡིན་ན། དུས་རྒྱུན་ང་ཚོ་དེབ་འདི་ག་རེ་ཟེར་ན་མིག་གིས་བལྟས་ནས་ཀློག་ཡ་རེད་བ། ད་སྒྲ་དེབ་འདི་ག་རེ་ཉན་ཡ་རེད། འོ་ན་སྒྲ་དེབ་ཉན་སྟངས་འདི་ག་འདྲ་ལབ་ན། དཔེ་བཞག་ན། རྒྱལ་རབས་དེབ་ཐེར་དཀར་པོ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། དཔེ་བཞག་ན། ཀློག་པ་པོ་གང་ཡིན་རུང་བ་ཞིག་གིས་ཀློག་བྱས། ད་འདི་དེ་རི་ཀོཌ་སྒྲ་ལེན་དགོས། དེ་རིང་ངས་ཁྱེད་རྣམ་པ་ད་ངོ་སྤྲོད་ཞུ་ཡས་དེ་ག་རེ་ཡིན་ཞུས་པ་ཡིན་ན། གཙོ་བོ་ང་ཚོས་ནམ་རྒྱུན་རྡོ་རྗེ་གདན་ལ་ཕེབས་པའི་གནས་སྐབས་སུ། རྡོ་རྗེ་གདན་ཁོ་རང་ལ་བདུན་ཕྲག་གང་གི་ནང་དུ་གནས་གང་ལ་མཛད་པ་གང་གནང་ཡོད་པ་ཞེས་ད་ག་འདྲ་འཁོད་ཡོད་པ་དེ་དང་གཅིག་མཚུངས་ཀྱི་སྒོ་ནས། ག་རེ་ཟེར་ན་ངོ་སྤྲོད་ཞུས་ན་མི་འདུག་འགྲེལ་བཤད་རྒྱབ་ཐུབ་པའི་འབད་བརྩོན་ཞུ་གི་ཡིན། འཇིག་རྟེན་མིག་འབྱེད་ཟེར་བ་གི་བརྒྱུད་ལམ་འདི་བཟོ་མཁན་ནི་རྒྱ་གར་ལྷོ་ཕྱོགས་རྣམ་གྲོལ་གླིང་དགོན་པ་གི་སློབ་དཔོན་དང་དགེ་རྒན་ཨ་ཆེན་བསྟན་འཛིན་ཐུབ་བསྟན་ལགས་རེད་འདུག། ཁོང་གིས་དྲ་ནང་གི་བོད་དུ་བོད་སྐད་བཤད་མཁན་ཚོ་ལ་དམིགས་ཏེ་རྒྱུན་ཤེས་ལ་སོགས་པ་ངོ་སྤྲོད་ཀྱི་བརྒྱུད་ལམ་འདི་བཟོ་བའི་བསམ་བློ་ཐོག་མ་དེ་ཇི་ལྟར་འཁོར་བའི་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། ད་དེང་སང་གི་དུས་ཚོད་ལ་ཞུས་པ་ཡིན་ན་བརྡ་འཕྲིན་གྱི་ཁྱབ་རྒྱ་དེ་དཔེ་མ་སྲིད་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་དུས་ཚོད་མང་པོ་ཅིག་བརྡ་འཕྲིན་གྱི་སྟེང་ལ་ཞུས་ནས་མི་འདུག་ང་རང་ཚོ་དེ་དག་གི་ནང་ལོགས་ལ་དུས་ཚོད་སྐྱེལ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོས་ད་དུས་ཚོད་དེ་འདྲའི་ཡོད་པའི་གནས་སྐབས་སུ་སྐད་ཡིག་གཞན་གྱི་ནང་ལོགས་ལ་དཔེ་བཞག་ན་རྒྱ་གར་སྐད་རེད། དེ་ནང་བཞིན་དབྱིན་ཇི་སྐད་རེད། དེ་ནང་བཞིན་གྱི་སྐད་རིགས་མི་འདྲ་འདྲ་མིན་སྣ་ཚོགས་ཀྱི་སྟེང་ལ་ང་ཚོས་ཀྱི་དེ་འདྲའི་ལྟ་ཡའི་གོ་སྐབས་བྱུང་གི་ཡོད་རེད་བ། དེ་ཡིན་དུས་ང་རང་འདྲ་ཅིག་ཆ་བཞག་པ་ཡིན་ན་དབྱིན་ཇི་ཏོག་ཙམ་གོ་བསྡད་མཁན་འདྲ་ཅིག་དང་། དེ་ནང་བཞིན་གྱི་རྒྱ་གར་སྐད་ནི་ཏོག་ཙམ་གོ་བསྡད་མཁན་དེ་འདྲའི་འདྲ་ཅིག་དེ་དག་གི་ནང་ལོགས་ཡང་བལྟས་པ་ཡིན་ན་ཡང་ད་ང་རང་ཚོའི་དྲ་ཚིགས་བཟོ་སྟངས་རེད། དེ་ནང་བཞིན་བརྙན་ལེན་སྟངས་རེད། བརྙན་བཟོ་སྟངས། བརྙན་སྒྲིག་སྟངས་རེད། དེ་ནང་བཞིན་གྱི་ཨ་ནི་ས་གནས་ངོ་སྤྲོད། མི་རིགས་ངོ་སྤྲོད། དེ་ནང་བཞིན་གྱི་ཁ་ལག་དང་ཤིང་ཏོག་འདྲ་མིན་སྣ་ཚོགས་ཅིག་དེ་ནང་བཞིན་གྱི་ས་གནས་ངོ་སྤྲོད་ལ་སོགས་པ་དེ་མང་པོ་ཅིག་གི་ངོ་སྤྲོད་མང་པོ་ཅིག་ང་ཚོ་ལྟ་ཡས་ཀྱི་གོ་སྐབས་དེ་འདྲ་བྱུང་གི་འདུག་རེད་བ་ལ། ད་ཡིན་པ་ཡིན་ན་ངས་བོད་སྐད་ཀྱི་སྟེང་དུ་དེ་འདྲ་ལྟ་ཡིན་དུས་ཙམ་པ་ལ་ད་མི་འདུག་ཞུ་གི་མི་འདུག་དེ་ནས་ད་བརྒྱ་ཆ་ནས་བསམ་བློ་བཏང་བ་ཡིན་ན་དཔེ་མ་སྲིད་ཀྱི་དཀོན་པོ་འདྲ་བོ་ཅིག་ད་ཉུང་ཉུང་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཚོར་བྱས། ཨ་ནི་གལ་ཏེ་སྲིད་པ་ད་དེ་འདྲའི་ཅིག་ང་རང་གིས་ནས་བོད་སྐད་ཀྱི་སྟེང་ནས་དེ་འདྲའི་བཟོ་ཐུབ་པ་ཡིན་ན་ཅིག་མང་པོ་ཅིག་ལ་ཕན་ཐོགས་ས་རེད་བསམ་པ་འདྲ་བོ་ཅིག་ཕྱོགས་གཅིག་ནས་ང་རང་ཚོ་ད་དེབ་ཀློག་དགོས་ཀྱི་ཡོད་རེད། དེབ་ཀྱི་ནང་ནས་ང་རང་ཚོ་གོ་རྟོགས་ལེན་དགོས་ཀྱི་ཡོད་རེད། ད་དེ་འདྲའི་བསམ་གྱི་ཡོད་རེད། དེ་ཡིན་ན་ཡང་ད་དུས་ཚོད་མང་པོ་ཅིག་ང་ཚོ་གིས་བཏང་ཐུབ་ཡ་འདི་དཔེ་མ་སྲིད་ཁག་པོ་ཆགས་ཀྱི་འདུག་ལ། ཁ་ཤས་སོ་སོ་ཕྱག་ལས་ཀྱི་ཐོག་ནས་རེད། ཁ་ཤས་ཀྱི་གནས་སྟངས་ད་འདྲ་མིན་སྣ་ཚོགས་ཀྱི་རྐྱེན་གྱིས་འདི་འདྲའི་ཆགས་འགྲོ་གི་ཡོད་རེད་དེ། གལ་ཏེ་སྲིད་པ་ང་རང་གིས་ད་ཅིག་གང་ཤེས་པ་དེ་བཤད་བཞག་པ་ཡིན་ན་གཞན་དག་ལ་འདི་གིས་ཨ་ནི་གཞན་དག་དེ་ཐུགས་ཕན་གསོས་ན་འདྲ་བོ་ཅིག་ད་དེ་འདྲའི་གི་ཀུན་སློང་གི་ཐོག་ནས་ཐོག་མའི་སྐབས་སུ་ང་རང་གིས་དེ་འདྲའི་ལས་བཞག་པ་དེ་འདྲའི་འདྲ་བོ་ཅིག་ཡིན། ཡང་སློབ་དཔོན་བསྟན་འཛིན་ཐུབ་བསྟན་ལགས་ཀྱིས་བོད་སྐད་ཀྱི་ནང་བརྙན་དང་སྒྲ་གི་ལམ་ནས་ཤེས་བྱ་ངོ་སྤྲོད་འདི་བརྒྱུད་དེ་རེ་བ་ག་འདྲ་ཞིག་འཛིན་བཞིན་པའི་ཐད་ལ་ཡང་མུ་མཐུད་ནས་ངོ་སྤྲོད་འདི་ལྟར་གནང་སོང་། ང་རང་འདྲ་ཅིག་ཆ་བཞག་པ་ཡིན་ན་ད་བརྙན་འདི་བཟོས་པའི་ཐོག་ནས་ད་གཞན་དག་མང་པོ་ཅིག་གིས་ད་བརྙན་འདི་འདྲ་ཅིག་བཟོས་ཐུབ་པ་ཡིན་ན་མི་མང་པོ་ཅིག་གིས་འདི་གི་ལ་ནི་ལྟ་ཡག་གི་གོ་སྐབས་གཟིགས་ཡག་གི་གོ་སྐབས་བྱུང་བ་དང་འདི་གི་ཐོག་ནས་ཨ་ནི་གོ་རྟོགས་མང་པོ་ཅིག་འཕེལ་འགྲོ་ཡ་ད་འདི་འདྲའི་ཅིག་བསམ་གྱི་ཡོད་རེད་བ། ད་ན་གཞོན་དེ་དག་གིས་ད་མིག་དཔེ་འདྲ་ཅིག་ན་ཀུ་ཤུ་དེ་འདྲའི་ཅིག་གིས་བཟོས་ཐུབ་པ་ཡིན་ན་ང་ཚོ་གིས་ལོས་བཟོ་ཐུབ་བྱས་ནས་རེད་བ། ད་དེ་གི་ཐོག་ནས་སོ་སོ་གི་ཨང་རྩིས་སྦྱང་དགོས་ན་ཨང་རྩིས་དང་འབྲེལ་བའི་ཐོག་ནས། དེ་ནང་བཞིན་གྱི་ཨ་ནི་ཚན་རིག་སྦྱང་དགོས་ན་ཚན་རིག་དང་འབྲེལ་བའི་ཐོག་ནས། ད་དེ་ནང་བཞིན་གྱི་ད་ག་རེ་འདྲ་ཅིག་སྦྱང་དགོས་ན་སྨན་སྦྱང་དགོས་ན་སྨན་དང་འབྲེལ་བའི་ཐོག་ནས། ད་ག་རེ་སྦྱང་དགོས་ན་དེ་དང་འབྲེལ་བའི་སྒོ་ནས་བརྗོད་གཞི་ཉུང་ཉུང་གི་སྟེང་ལ་སྐད་ཆ་བཤད་བྱས། སོ་སོའི་གི་ད་ཡུ་ཊུབ་རེད། དེ་ནང་བཞིན་ངོ་དེབ་དེ་དག་གི་སྟེང་དུ་ཨ་ནི་ཡར་འཛུགས་ཡར་འདྲེན་བྱས་བཞག་པ་ཡིན་ན་ཨ་ནི་མི་མང་པོ་ཅིག་ལ་ཨ་ནི་ཕན་ཐོགས་ཡོང་གི་ཡོད་བསམ་གྱི་ཡོད། ཡང་ང་ཚོ་ཉན་པ་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་གདོང་འབག་གྱོན་པ་གི་མི་ཞེས་པ་གི་གཞས་ཤིག་ལ་མཉམ་དུ་ཉན། ངའི་འཚོ་བ་ངའི་འཚོ་བའི་ཁ་མདོག་ཆུ་མི་ཤེས། ངའི་ལང་ཚོ་ངའི་ལང་ཚོ་མཚར་སྡུག་ཆུ་མི་འཚོལ། ངའི་རྨི་ལམ་ངའི་རྨི་ལམ་ཁ་ཕྱོགས་ཆུ་མི་ཤེས། ངའི་འཇིག་རྟེན་ངའི་འཇིག་རྟེན་ཁྱོད་ཀྱི་ཕ་རོལ་ཏུ་ཡིན། ཧེ། ཁྱོད་སེམས་ང་མ་འདྲི། ཧེ། ང་སེམས་ཁྱོད་མི་འདྲི། ཨ་ལ་ལ་ཨ་ལ་ལ་ང་ཡི་དགའ་སྐྱོ་འདི། འབྱོར་ཅན་མི་མི་གཏོང་། ཨ་ལ་ལ་ཨ་ལ་ལ་ང་ཡི་ཆགས་སྡང་འདི། བརྩེ་མེད་དུ་མི་མི་འཚོལ། ང་ཁྱོད་ཀྱི་བོར་བའི་མི་དེ་ཡིན། ང་གདོང་འབག་གྱོན་པའི་མི་དེ་ཡིན། ང་ཁྱོད་ཀྱི་བོར་བའི་མི་དེ་ཡིན། ང་གདོང་འབག་གྱོན་པའི་མི་དེ་ཡིན། ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་ནང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།